ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཕྱིན་པའི་གི་ཏོག་དབྱིབས་ནད་དུག་གསར་པའི་གི་གཉན་རིམས་འདིའི་རྐྱེན་པས་ད་འཛམ་གླིང་ཁྱོན་ཡོངས་ལ་ཡ་མི་དང་རྒྱུ་གཉིས་ཀ་ལ་ད་གནོད་འཚེ་ཚབས་ཆེན་པོ་ཕོག་པའི་གི་གནས་སྟངས་འདིའི་འོག་ནས་ད་ད་ལྟ་འཛམ་གླིང་རྒྱལ་ཁབ་ཚང་མས་གི་རྒྱ་ནག་ལ་ཡ་ད་སྐྱོན་འཛུགས་ཤུགས་ཆེན་པོ་བྱེད་བཞིན་པའི་གི་གནས་སྟངས་འདིའི་གི་གོ་སྐབས་དམ་འཛིན་ཐོག་ནས་ད་ད་ལྟ་ཉེ་ཆར་ཁེ་ན་ཌ་ནང་ལ་ཡོད་པའི་གི་བོད་མི་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་ད་ཁེ་ན་ཌའི་གི་ཊོ་རོན་ཊོ་གྲོང་ཁྱེར་ནས་བྱས་ནས་ཨོ་ཊ་ཝ་རྒྱལ་ས་བར་དུ་བྱས། དེ་ནས་ཚུར་ཨོ་ཊ་ཝ་ནས་ཚུར་ཊོ་རོན་ཊོ་གྲོང་ཁྱེར་བར་ལ་ཡ་ད་སྤྱི་ལེ་900་ཙམ་གྱི་བོད་དོན་གོམ་བགྲོད་ཀྱི་ལས་འགུལ་ཅིག་འདུག་སྤེལ་ཡོད་རེད། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་ཡོད་པའི་གི་ང་ཚོ་བོད་མི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་ད་ད་ལྟ་ཨ་རིའི་གི་བོ་སི་ཊོན་གྲོང་ཁྱེར་ནས་བྱས་ནས་རྒྱལ་ས་ཝ་ཤིང་ཊོན་ཌི་སི་བར་ལ་ཡ་སྤྱི་ལེ་800་ཙམ་གྱི་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་ལས་འགུལ་འདུག་སེ་བྱས་ནས་སྤེལ་ཡོད་རེད། ད་ལས་འགུལ་གཉིས་ཀ་ད་ལྟ་ཉེ་ཆར་མཇུག་སྒྲིལ་གནང་མ་ཐག་ཆགས་ཀྱི་ཡོད་རེད། ད་ད་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་བྱང་ཨ་མི་རི་ཀ་ཁུལ་གྱི་ལས་འགུལ་བ་གཉིས་ཀ་ད་དྲ་ཐོག་ནས་མཉམ་དུ་གདན་འདྲེན་ཞུས་ནས་ཁོ་རང་གཉིས་ཀྱི་ལྷན་དུ་གླེང་མོལ་ཞུ་གི་ཡིན། ད་རྣམ་པ་གཉིས་ཀ་ཐོག་མ་དེ་ལ་ང་ཚོ་ལས་རིམ་ཐོག་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ལྷག་པར་དུ་ད་ལྟ་གཉིས་ཀ་གི་ངོས་ནས་ད་བོད་དོན་ལས་འགུལ་ད་རྒྱ་ཆེན་པོ་འདི་གམ་སྤེལ་ནས་ད་ལེགས་གྲུབ་བྱུང་བ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སེ། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ད་ལྟ་ད་རྣམ་པ་གཉིས་ཀ་ད་ལྟ་ལས་འགུལ་སྤེལ་ནས་ད་ཉི་མ་ཞེ་དྲག་འགྲོ་གི་ཡོད་མ་རེད། ད་སྐུ་ངལ་ཡག་པོ་གསོས་བྱུང་ཡོད་ན་ལགས། ང་དེ་རིང་ནང་ལ་འབྱོར་ཡ་ཡིན་པ། ལགས་འོང་། ཐུགས་རྗེ་ཆེ། ལགས་འོང་། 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 ལགས་སེ། ལགས་སེ། ད་དེ་ནས་ང་ད་ལྟ་རྟའུ་བློ་བཟང་སྦྱིན་པ་ལགས་ནས་འགོ་བཙུགས་ཀྱི་ཡིན། ད་བློ་བཟང་སྦྱིན་པ་ལགས་ད་ལྟ་ལས་འགུལ་འདུག་སྤེལ་མ་ཐག་ཆགས་ཀྱི་ཡོད་རེད། ད་ཕར་ནང་ལ་ལོག་འགྲོ་ཡས་ཀྱི་མཚམས་ལ་འདུག་སེ་སླེབས་བསྡད་ཡོད་རེད། ད་ལས་འགུལ་དེ་ཕྱོགས་ཡོངས་ནས་ཞུས་ན་ད་ག་འདྲས་འདྲ་བོ་ཅིག་ཆགས་སོང་དྲན་གྱི་འདུག་ད་སོ་སོ་གི་དམིགས་ཡུལ་ཟིན་པ་ནང་བཞིན་གྱི་འདོད་བློ་ཁེངས་པོ་བྱུང་སོང་དྲན་གྱི་འདུག་ཨེ་ལགས། ལགས་འོ། དཔེ་མ་སྲིད་པ་ཡག་པོ་བྱུང་སོང་། སོ་སོའི་ངོས་ནས་དང་པོ་ནས་དེ་ག་ཅིག་རྒྱབ་སྐྱོར་དང་ད་གསར་འགྱུར་བརྒྱུད་ལམ་ཁག་ཟེར་ཡ་མི་འདུག་སུའི་མི་རིགས་མཉམ་དུ་ཡང་དེ་འདྲའི་གི་ཐོག་ལ་ཡང་འབྲེལ་བ་བྱེད་ཐུབ་ཀྱི་རེད་བསམ་ས་མེད་དེ། སོ་སོ་དང་པོ་བསམ་བློ་གཏོང་ཡ་ལས་ལྷག་པ་འདྲ་བོ་ཅིག་འདོད་པ་ཚིམ་པ་འདྲ་བོ་ཅིག་ཆགས་སོང་། དེ་ཡིན་ནའི་རྦད་དེ་སོ་སོ་གི་ཅིག་དེང་གི་འདོད་པ་དེ་ད་ཁོང་ཡ་བྱེད་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་ལས་འགུལ་དེ་ལ་དཔག་པའི་གི་སོ་སོ་གི་འདོད་པ་ཚིམ་པ་འདྲ་བོ་ཆགས་སོང་། ལགས་འོང་། ལགས་སོ། ལགས་སོ། ཨ་ནི་སངས་རྒྱས་སྐྱབས་ལགས་ད་ད་ལྟ་ལས་འགུལ་གཅིག་གྲུབ་པ་ད་ད་ལྟ་ཉི་མ་རྟག་པར་ལྷག་དཀར་གྱི་ལས་རིམ་ལྷག་དཀར་གྱི་ལས་འགུལ་འདི་སྤེལ་བཞིན་པ་རེད་ཤག་ད་ཁྱེད་རང་ངོས་ནས་ད་ལན་གྱི་ད་ཊོ་རོན་ཊོ་ནས་ཕ་གི་ཨོ་ཊ་ཝ་བར་དུ་བྱས་དེ་ནས་ཚུར་བྱས་ནས་གོམ་བགྲོད་ཀྱི་ལས་འགུལ་འདི་ད་སོ་སོ་གི་དམིགས་ཡུལ་ཟིན་པ་ནང་བཞིན་ག་འདྲ་རུ་བྱུང་སོང་དྲན་གྱི་འདུག་ལགས། ངའི་ལས་འགུལ་ཡག་པོ་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། ལགས་སོ། ཨ་ནི་དེ་ནས་ད་ད་ཉེ་ཆར་སངས་རྒྱས་སྐྱབས་ལགས་ཀྱིས་ད་ལས་འགུལ་མཇུག་སྒྲིལ་གནང་པ་དང་འབྲེལ་ནས་ད་ལྟ་ད་ཁྱེད་རང་གིས་གསུང་བཤད་ཅིག་གནང་ཤག་འདི་གིས་ད་བོད་མི་གཞོན་སྐྱེས་མང་པོ་ཅིག་ལ་ཡ་སེམས་འགུལ་ཤུགས་ཆེན་པོ་ཐེབས་འདུག་ཨ་ནི་ད་ང་ཚོ་འདི་ཅིག་བཀའ་འདྲི་ཞུ་དགོས་བསམས། ཁྱེད་རང་གིས་སྐབས་དེ་དུས་སྒང་ལ་ད་ང་ཚོ་བོད་མི་རིགས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཡོད་རེད་ལབ་ནས་ད་ཚོར་བ་ཆེན་པོའི་སྒང་ནས་འདུག་གསུངས་གནང་སོང་ཨ་ལ། འདི་བྱེད་དུས་སྒང་ལ་ད་ཁྱེད་རང་གི་ངོས་ནས་ག་ལབ་དགོས་རེད། ད་ངས་ཁྱེད་རང་གི་མི་སྒེར་རང་གི་ད་དྲི་བ་ཅིག་དྲིས་པ་ཡིན་ན། ཁྱེད་རང་གི་ངོས་ནས་ང་ཚོ་མི་རིགས་ཀྱི་དཀའ་ངལ་དེ་སོ་སོ་སྒེར་ལ་དཔེ་བཞག་ནས་མི་རིགས་ཀྱི་དཀའ་ངལ་དེ་ག་འདྲས་འདྲ་བོ་ཅིག་ལ་གཟིགས་ཀྱི་འདུག་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ང་སྒེར་སོ་སོ་འདྲ་བོ་མཚོན་པ་ཡིན་ན་ད་ང་རང་བོད་པ་ཅིག་རེད། དམིགས་བསལ་གྱི་ང་རང་བོད་ཀྱི་ནང་ནས་ད་འཚར་ལོངས་བྱུང་རྒྱུ་རེད། ཨ་ནི་ང་རང་ག་རེ་ཟེར་ན་ང་བོད་ཀྱི་ནང་གི་དཀའ་རྙོག་དེ་ཚོ་ད་དངོས་ཡོད་གནས་ཚུལ་མཐོང་ཡོད་རེད། ཨ་ནི་ང་རང་གི་པཱ་ལགས་ཡིན་ན་རྒྱ་ནག་གི་བཙོན་ཁང་ལ་བཅུག་ནས་ལོ་14་ལ་བཙོན་ཁང་ལ་བསྡད་ཡོད་རེད། དེ་འདུག་ན་ཨ་ནི་དེ་ཚོ་ལ་གཞི་བཞག་ཆགས་ན་ང་རང་རང་དབང་ལུང་པ་འདི་འདྲ་ཅིག་གི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་གི་ག་རེ་ཟེར་ན་གོང་ས་རྒྱལ་བ་ཡིད་བཞིན་དགུང་ལོ་16་ནས་དགུང་ལོ་85་ཕེབས་ས་བར་ལོགས་ལ་སྙིང་གི་དགོངས་པ་མཚོན་བཞག་ན་དངོས་གནས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ཐེངས་མང་བཙུགས་ནས་ཨ་ནི་འདི་འདྲ་ཅིག་ནི་དཀའ་ངལ་ད་ང་ཚོ་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡག་གི་འགྲོ་བསྡད་ཡོད་རེད། དེ་འདྲ་ཚོས་ང་རང་བོད་པ་ཟིག་ཡིན་པའི་ཆ་ནས་ད་ང་རང་ང་གཞོན་སྐྱེས་ཟིག་རེད། དམིགས་བསལ་གྱི་འགན་ཆེན་པོ་ཅིག་ཡོད་རེད་བསམ་ནས་ད་ལྟ་ཆེད་དུ་མཐོང་ས་དེ་རེད། རྒྱ་ནག་གཞུང་དང་ཁོང་གི་འདིའི་དགོངས་ལ་ད་འདི་ནང་ལ་འགྲོ་ན་ཚང་མ་རྒྱ་ནག་གི་ལས་བྱེད་པ་དང་ནི་འགོ་ཁྲིད་མཐོན་པོ་འདི་འདྲ་རྐྱང་རྐྱང་རེད། ད་ཁོང་ཚོ་ལ་ད་ལྕགས་སྲུ་མོ་བཟོ་དགོས་ར། ང་ཚོ་གི་ག་རེ་ཟེར་ལབ་ན་ང་ཚོ་བོད་མི་རིགས་ཀྱི་དཀའ་རྙོག་སེལ་ན་མ་སེལ་ན་ང་ཚོའི་དཀའ་ངལ་སེལ་ཡ་དེ་ག་རེ་ཟེར་ན་རྒྱ་ནག་དམར་ཤོག་རྒྱ་ནག་དམར་པོའི་ལག་པ་ཡོད་རེད། དེ་འདི་ང་དེ་རྒྱ་ནག་དམར་ཤོག་གཞུང་གི་ད་གཞུང་ཚབ་ཁང་གི་མདུན་ལ་ཨ་ས་ལ་ཀར་རྟག་པར་བསྡད་བསྡད་ཡོད་རེད། དེ་འདི་ང་ཁ་སང་སྤྱི་ཟླ་6་པའི་ཚེས་28་ནས་ད་ལྟ་བར་ལོགས་ལ་ཨ་ནི་འདི་འདྲ་བྱས་ནས་བོད་བསྟན་པ་ཆབ་སྲིད་ཆེད་དུ་ཨ་ནི་འདི་འདྲ་བྱས་ནས་སོ་སོ་ལ་དཀའ་ངལ་ཡོད་རེད། དེ་ཚོ་སེལ་ཡག་གི་ཆེད་དུ་ང་རང་སྒེར་སོ་སོ་ལ་མཛུ་གུ་བཙུགས་བྱུང་ན་ང་རང་བོད་པ་ཞིག་རེད། ང་རང་དབང་ལུང་པ་ནང་ནས་ང་ག་རེ་བྱ་ཐུབ་ཀྱི་འདུག་གི་དེ་ལ་གཞི་བཞག་བྱུང་ན་ཨ་ནི་ང་ད་ལྟ་འདི་རེད། ད་ལས་འགུལ་རབ་དང་རིམ་པ་ང་རང་གི་ངོས་ནས་སྤེལ་གི་ཡོད་རེད། དོན་དམ་པ་གི་ག་རེ་ཟེར་ན་ང་ཚོ་བོད་པ་གི་སོ་སོ་གི་དཀའ་ལས་རྒྱག་དགོས་ཡོད་རེད་བསམ་གི་ཡོད་མ་གཏོགས་མི་ཟིག་གི་སྐྱབས་བཅོལ་ན་སོ་སོ་གི་ཨ་ནི་ཅིག་སོ་སོ་གི་གྲོད་ཁོག་གི་ཆེད་དུ་རང་དཀའ་ལས་རྐྱང་རྐྱང་རྒྱབ་བསྡད་ན་ཡོང་གི་མ་རེད་བསམ་གི་ཡོད། དེ་འདྲ་ཚོ་སོ་སོ་གི་ ད་ཆར་པ་གཏོང་ན་རེད། ཉི་མ་དྲོ་ན་རེད། ཨ་ནི་ཅིག་རྐང་བརྒྱབ་པ་ཡིན་ན་ད་སོ་སོ་གི་དངོས་གནས་དྲང་གནས་ཤི་ན་འགྱོད་པ་མེད་བསམ་ཡ་ཅིག་དངོས་གནས་ཀྱི་སོ་སོ་གི་དཀའ་ལས་བརྒྱབ་པ་ཡིན་ན་མི་རིགས་གཞན་པ་ཅིག་བལྟས་པ་ན་ལན་པོ་རོ་མཐོང་གི་རེད་བསམ་གི་ཡོད། དེ་གི་ཨ་ནི་མི་རིགས་གཞན་པ་དེ་ཚོ་ལ་ངུ་དགོས་ས་ལ་ངུས་ཆགས་ན་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་དངོས་གནས་དྲང་གནས་བོད་ཀྱི་ནང་གི་དཀའ་རྙོག་དེ་ཚོ་ཁོང་ཚོ་གི་ཚོར་གི་རེད་བསམ་ན་ཨ་ནི་ང་རང་གི་སྒེར་སོ་སོ་ལ་སོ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 ་ལ་མཛུབ་གུ་བཙུགས་ནས་ལས་ཀ་བྱ་གི་ཡོད་མ་རེད་དང་ངི་ཞིག་ལས་ཀ་བྱ་སོ་སོ་ལས་ཀ་ཡག་པོ་མ་བྱས་ནས་བོད་པ་ཤ་ཁྲག་གཅིག་པ་གཞན་པ་ལ་མཛུབ་གུ་རྐྱང་རྐྱང་བཙུགས་བསྡད་ན་ད་ཡང་ས་མ་རེད་བསམ་གི་འདུག་ལའོ་ལའོ། འདི་ནས་ང་ད་སངས་རྒྱས་སྐྱབས་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཡས་ཡིན། ད་ལྟ་ཁྱེད་རང་གིས་གསུང་བཤད་གནང་པའི་ནང་ལོགས་ལ་ད་སྔོན་མ་ཁྱེད་རང་གིས་ད་ལྟ་གཞུང་ཚབ་མདུན་ལ་ལས་འགུལ་སྤེལ་བའི་སྐབས་སུ་ག་རེ་བོད་མི་འདི་གས་ཀྱིས་ཞེ་དྲག་མཉམ་ཞུགས་མ་གནང་ཡས་དང་དེ་འདྲ་མི་རིགས་ཀྱི་ཞེན་ཁོག་ཞེ་དྲག་མེད་པ་འདྲ་བོ་ཅིག་ཚོར་སོང་གསུང་གི་འདུག་བ། འདིའི་མྱོང་ཚོར་འདི་ག་འདྲ་འདྲ་བོ་བྱུང་སོང་། 2015 དང་16 17གི་བར་ལོགས་ལ་ད་ག་རེ་ལབ་དགོས་རེད། ཁོང་ཚང་ང་ཚོ་གི་བཙན་བྱོལ་གི་ནང་ལོགས་ལ་ད་དཔེ་དུ་སོ་སོ་གི་ཆོལ་ཁ་དང་ཆོས་ལུགས་དང་ཅིག་དངོས་གནས་གི་དེ་འདྲ་ཟིག་བོད་པ་གི་ཁྱིམ་ཚང་གི་ནང་ལ་བཙན་བྱོལ་ནང་ལ་ཅིག་ཨ་ནི་ཅིག་ཅིག་ལ་རྩོད་པ་འདྲ་བརྒྱབ་བསྡད་འདུག་ཨ་ནི་ང་རང་ཡིན་ན་ཨ་ནི་དེ་འདྲ་ལ་དགའ་བོ་མེད། དྲང་མོ་བཤད་ན་ང་རང་བོད་པ་ཅིག་རེད། ང་རང་དངོས་གནས་དྲང་གནས་གི་གོང་ས་མཆོག་དང་དངོས་གནས་དྲང་གནས་སོ་སོ་གི་རྩ་བའི་བླ་མ་གི་དངོས་གནས་དྲང་གནས་གི་ཨ་ནི་སོ་སོ་བོད་པ་གི་ནང་ཁུལ་ལ་གཅིག་གཅིག་ལ་རྐང་པ་འཐེན་ཡ་འདྲ་བོ་དང་གཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་ཨ་ནི་ང་རང་གི་དངོས་གནས་གཅིག་ལྟ་དུས་དེ་ན་གཅིག་སེམས་པ་འདྲ་བོ་དཔེ་སྐྱོ་བོ་འདུག་བོད་ཀྱི་ནང་ལ་དངོས་གནས་ཤ་ཁྲག་གཅིག་པ་དེ་ཚོ་སོ་སོ་གི་གཟུགས་པོ་དེ་ཚོ་མི་རིགས་དང་ང་ཚོ་གི་ཆེད་དུ་རང་སྲོག་བློས་གཏོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ང་2017ལོ་བསམ་བློ་མང་པོ་བཏང་ན་ཨ་ནི་2018ལོ་དེ་འདྲ་དེ་ན་ང་རང་གི་གཞུང་ཚབ་ཁང་གི་མདུན་ལ་དེ་འདྲ་གི་ལས་འགུལ་སྤེལ་དུས་ཙམ་པ་ལ་དངོས་གནས་གི་གནམ་གཤིས་དེ་འདྲ་གྲང་མོ་རེད། གནམ་གཤིས་དེ་འདྲ་ཚ་བ་རྐང་བརྒྱབ་པ་ཡིན་ན་ཆར་པ་བཏང་པ་ཡིན་ན་ང་གཞུང་ཚབ་ཁང་སྒོ་ལ་བསྡད་བསྡད་ཡོད། ག་རེ་བྱས་ལབ་ན་ང་ཆར་པ་ཅིག་བཏང་ན་ད་རྒྱ་ནག་གཞུང་ཚབ་ཁང་ལ་བསྡད་བསྡད་ནས་སྐབས་སུ་ཅིག་འགྲོ་ཡ་འདྲ་བོ་དེ་འདྲ་ང་ཉོབ་གི་འདུག་དྲང་མོ་བཤད་ན་དེ་འདྲ་སོ་སོ་གི་བོད་མི་རིགས་ཀྱི་བོད་ཀྱི་ནང་ལ་རང་སྲོག་བློས་གཏོང་གི་ཡོད་རེད། ད་ང་འདི་ལ་ཆར་པ་བཏང་ན་ཆར་པ་ནང་བསྡད་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ང་རང་ང་རང་ཅིག་མི་ཐེབས་ཆག་འདྲ་བོ་མཐོང་གི་ཡོད། དྲང་མོ་བཤད་ན་བོད་བསྟན་པ་ཆབ་སྲིད་ཆེད་དུ་ད་སྲོག་གཏོང་དགོས་ན་འགྱོད་པ་མེད་བསམ་ནི་གི་ད་ང་རང་གི་ག་རེ་བྱས་པ་ཡིན་ན་སོ་སོ་སོ་ལ་དང་ལེན་བྱེད་ཐུབ་ཀྱི་ཡོད། དེ་ནང་བཞིན་གི་2018གི་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལ་ངའི་ལས་འགུལ་གཟའ་ལྷག་པར་རྟག་པར་སྤེལ་བསྡད་ཡོད་རེད། དེ་ནང་བཞིན་གི་མཚམས་མཚམས་མ་ཡོད་ས་ཊར་ཌེ་སན་ཌེ་དེ་འདྲ་སྤེལ་གི་ཡོད་རེད། བོད་པ་འདི་ལ་ཁྲི་གཅིག་ཙམ་ཡོད་རེད་ལབ་གི་ཡོད་རེད། ང་ལ་མཚམས་མཚམས་ལམ་ཁ་ལ་ཐུག་དུས་ཨོ་སངས་རྒྱས་ཁྱོད་རང་ལས་ཀ་དཔེ་མི་སྲིད་ཡག་པོ་བྱ་གི་འདུག་ང་ཁྱོད་རང་མཉམ་དུ་འཛུལ་ཞུགས་བྱ་གི་ཡིན། ཁ་པར་གཏོང་གི་འདུག་ཁ་ཤས་གདོང་པ་ཐུག་དུས་ནི་སྐད་ཆ་བཤད་གི་འདུག་ལག་ལེན་ནི་གཅིག་ག་བསྟར་གི་མི་འདུག་ཚང་མ་ནི་མ་རེད། ཁ་ཤས་ཁ་ཤས་ཡོད་རེད། ད་ཅིག་མི་རིགས་ཀྱི་ལ་རྒྱ་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་མི་རིགས་རྒན་པ་དེ་ཚོ་གི་དངོས་གནས་དཀའ་ལས་རྒྱབ་ཤོག་ནི་རྒྱུ་མཚན་དེ་ལ་བརྟེན་ན་ང་ཚོ་ད་ལྟ་མགོ་ཡར་བཀྱགས་ནས་འགྲོ་ཡ་ཅིག་བཟོས་ཤོག་རེད་བསམ་གི་ཡོད། མི་རབས་རྒན་པ་དེ་ཚོ་འཛེག་གི་ཡོད་རེད། དེ་ད་ལྟ་ང་ཤེས་ཡོན་ཀུན་གྲོལ་སྤྱི་ཟླ་6པ་28ནས་འགྲོ་ཡོད་རེད། ཨ་ནི་ད་ལྟ་འགྲོ་དུས་སྐབས་སུ་ལ་ད་ང་དུས་སུ་ང་རང་ང་རང་ཡིད་ལ་ཆེས་མ་སོང་ར། བོད་པ་དེ་ཚོ་གིས་ང་ལ་དཔེ་མི་སྲིད་ཡག་པོ་བྱས་འདུག་ཉོག་ཅིག་ཁོང་ཚོ་ང་ལ་ཁྱོད་རང་གི་བོད་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་བྱ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་དངོས་གནས་བོད་ཀྱི་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་ཅིག་ང་ཚོ་གི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། དེ་དུས་ཚོད་ལ་བརྟེན་ནས་ཁོང་ཚོ་གིས་ང་ལ་ཅིག་དཔེ་མི་སྲིད་ཡག་པོ་བྱ་གི་འདུག་མ་གཏོགས་ང་མི་སྐད་གྲགས་ཆེན་པོ་བཟོ་རྒྱུ་ནི་ང་འཇོན་ཐང་ཆེན་པོ་ནི་ང་མ་རེད། ཡིན་ན་ཡང་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་དང་མི་རབས་རྒན་པ་དེ་ཚོ་གི་དཀའ་ལས་རྒྱབ་ཕྱོགས་ལ་བརྟེན་ནས་ཁོང་ཚོ་གིས་ང་ལ་དཔེ་མི་སྲིད་ཡག་པོ་བྱས་སོང་། དེ་ནི་ང་ཅིག་ང་རང་ང་རང་ལ་ཅིག་དངོས་གནས་ཧོན་འདྲ་བོ་སོང་སོང་། དྲང་མོ་བཤད་ན་ད་ཁ་ན་ཌ་གི་བོད་པ་དེ་ཚོ་རེད། ཨ་ནི་མི་རིགས་གཞན་རྒྱལ་ཁབ་གཞན་པ་གི་བོད་པ་དེ་ཚོ་གི་ད་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཧོན་སང་རྒྱབ་སྐྱོར་དེ་འདྲ་བསྟན་གི་འདུག་ད་ང་ཧོན་སང་དགའ་སོང་དྲང་མོ་བཤད་ན། ལགས་སོ། ས་སྐྱ་རྒྱལ་ལོ་མཉམ་དུ་ཞུ་ལ་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་འདི་ནས་བློ་བཟང་སྦྱིན་པ་ལགས་ལ་བཀའ་འདྲི་ཞུ་གི་ཡིན། བློ་བཟང་སྦྱིན་པ་ལགས་འདྲ་བོ་ཡིན་ན་སྔོན་མ་ཕྱི་ལོ་2008ལོ་ལ་ཡ་ད་བོད་རྒྱལ་ཡོངས་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོའི་གྱེན་ལངས་ཀྱི་ཁྲོད་ནས་ད་ལྟ་ཁམས་རྟའུ་ནང་ལོགས་ལ་ད་བོད་མིའི་གྱེན་ལངས་ནང་ལོགས་ལ་མཉམ་ཞུགས་གནང་བ་དང་དེའི་རྐྱེན་པས་ཀྱི་ད་ད་ལྟ་རྒྱ་མི་གིས་འཛིན་བཟུང་བྱས་ལོ་2ཙམ་གྱི་ཁྲིམས་ཐག་ད་མྱངས་མྱོང་ཡོད་རེད། དེ་འདྲ་བྱས་བྱེད་དུས་སྐབས་ལ་ད་ཁྱེད་རང་གི་ངོས་ནས་ད་ལྟ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ག་རེ་གཟིགས་ཚུལ་དེ་འདྲ་ཡོད་པས། སྤྱིར་བཏང་ནས་ང་རང་ཚོའི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་མི་རིགས་ཀྱི་ལ་རྒྱ་རེད། ད་སོ་སོ་གི་བོད་དོན་ཐོག་ལ་ཡ་དོ་སྣང་རེད། དེ་གས་ག་འདྲ་རོགས་ཅིག་གཟིགས་ཀྱི་འདུག་ལགས། ཐོག་མ་དེ་ངས་ད་ལྟ་སངས་རྒྱས་སྐྱབས་ལགས་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་འབུར་དུ་ཐོན་ནས་མི་གི་ག་རེ་ཟེར་ནོ་ས་ཆ་ལ་མར་ཐོན་ནས་དེ་འདྲའི་གི་ལས་འགུལ་སྤེལ་ཡ་དེ་ལ་ཞེ་དྲག་གི་སོ་སོའི་ངོས་ནས་ག་དུས་ཡིན་ན་དགའ་བསུ་དང་ཡི་རང་བསྔགས་བརྗོད་ཞུ་གི་ཡོད། ང་ཚོ་ལ་མིག་དཔེ་ལྟ་ས་ཅིག་འདི་ཡང་སུ་ཁ་ཙམ་མིན་པའི་དོན་ངོ་གི་ཐོག་ལ་སེམས་པ་ནས་ཡོད་དེ་འདྲས་རེད། རྒྱུ་མཚན་ག་རེ་རེད་ཟེར་ན་ངས་ཁ་སང་སྔ་མ་ནས་ཞུས་བསྡད་ཡོད། ང་རང་ཚོ་འཐབ་རྩོད་དེ་འཐབ་རྩོད་ཀྱི་གཞུང་ཅིག་རེད། ང་རང་ཚོ་མི་རིགས་དེ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གཞན་ཡུལ་ལུང་པ་ནང་ལ་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད་མ་གཏོགས་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཡང་ས་ཆ་དམིགས་སུ་ས་གླ་ག་ཚོད་ག་ཚོད་སྤྲད་ནས་བསྡད་བསྡད་ཡོད་དེ་ཚང་མ་ཧ་གོ་ཡ་དེ་རེད། ལོ་24 30 40འགྲོ་བསྡད་མཁན་དེ་ཚོ་ལས་ཀ་ནི་ད་ལྟ་ཡང་ང་ཚོ་མཉམ་དུ་གཅིག་པ་གཅིག་རྐྱང་ལས་དགོས་རེད། ད་དེ་ཤུ་བོ་ཤུ་བོ་ཅིག་འདོན་ཡ་ནི་ཡོད་མ་རེད། ང་རང་ཚོ་རྐང་པ་སྒང་ལ་ང་རང་ཚོ་ལོག་ནས་ཕྱི་ལོགས་ལ་མར་བཏོན་ནས་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་ཟེར་ནས་ལས་འགུལ་སྤེལ་ཡ་ཉུང་དྲགས་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་ལས་འགུལ་སྤེལ་ཡ་ནང་བཞིན་གྱི་མི་སྟོང་ཕྲག་ཁ་ཤས་ཀྱིས་ས་གནས་ས་ཐོག་ཚང་མ་ལ་མར་བསྡད་ནས་མཚམས་མ་བཞག་པ་བྱས་ནས་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་ག་ལ་གང་འཚམ་ཅིག་འགུལ་སྐྱོད་གཏོང་གི་རེད། སོང་ཙང་ནི་བཤད་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་དེ་དང་སྒྲུབ་ཡ་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཤ་དྲ་ལམ་ཁག་ནང་ལོགས་དེ་འདྲའི་གི་ཡང་ཅིག་གསར་འགོད་གསལ་བསྒྲགས་དེ་ཕྱོགས་གཅིག་ནས་ད་ཡག་པོ་རེད། རེད་དེ་ཡང་ང་རང་འདྲ་བོ་ཅིག་ཡིན་ན་དེ་འདྲའི་ཅིག་འདོད་པ་ཚིམ་གི་མི་འདུག་བྱེད་ཐུབ་པ་ཡིན་ན་ཁ་ཐུག་མར་བཏོན་ནས་ཅིག་བྱས་ནས་ཨ་ནི་སོ་སོའི་བསམ་ཚུལ་ཚོ་བཤད་ཡ་དང་། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་དཔེར་ན། དབུ་མའི་ལས་འགུལ་ཚོགས་པ་ཟེར་འདི་ལས་འགུལ་འདྲ་བོ་ཅིག་བཙུགས་ཡ་དང་འདི་འདྲས་བྱེད་དགོས། དངོས་གནས་བྱས་པ་ཡིན་ན་དབུ་མའི་ལམ་གྱི་ལས་འགུལ་སྤེལ་དགོས་པ་ཡིན་ལ་ལས་འགུལ་སྤེལ་ས་དེ་བོད་རིགས་ནང་ཁུལ་ལ་མ་རེད། བོད་རིགས་ནང་ཁུལ་ལ་ལས་འགུལ་སྤེལ་ཡ་གི་ཐོག་ལ་ད་གཞོན་སྐྱེས་དེ་ཚོ་ལ་མར་ཅིག་འགྲེལ་བཤད་རྒྱག་ཡ་དེ་གཞུང་གི་ངོས་ནས་ཏག་ཏག་དང་སློབ་གྲྭ་གི་རྒན་ལགས་དང་ཕ་མ་དེ་ཚོ་གི་ཏག་ཏག་ཅིག་མར་རྩིས་སྤྲད་དགོས་རེད། ད་འདི་གི་སོ་སོ་གི་ཨ་ནི་ག་རེ་ཟེར་ན་རྣམ་དཔྱོད་བེད་སྤྱོད་བཏང་ནས་བསམ་བློ་གཏོང་ཡ་གི་ལོ་18 19 20འདི་པ་སླེབས་ཚར་དུས་ཙམ་པ་འདི་གའི་གི་ལས་འགུལ་སྤེལ་དགོས་པ་ཡིན་ན་དེ་མི་རིགས་གཞན་དག་ལ་སྤེལ་ནས་ང་ཚོ་གི་གནད་དོན་འདི་འདྲས་རེད་ཟེར་ནས་ཐབས་ཇུས་ཁ་ཕྱོགས་འདི་འདྲས་རེད། ང་ཚོ་འདི་འདྲས་ཅིག་སྒང་ལ་འདི་བྱེད་དགོས་འབུར་དུ་ཐོན་དགོས་རེད་མ་གཏོགས་ནང་ཁུལ་ལ་ཚོགས་འདུ་འདྲ་བོ་ཚོས་ཚོགས་ནས་ཅིག་ཅིག་ཅིག་ལས་འགུལ་སྤེལ་ཡ་རེད་ཟེར་ང་དགའ་བོ་ཅི་ཡང་མེད། འདི་ངའི་སྒེར་གྱི་བསམ་ཚུལ་ཡིན། སོང་ཙང་ནི་ད་ལྟའི་ཆ་ལ་ག་རེ་རེད་ཟེར་དུས། ངས་འདི་ད་ན་ཚ་དེའི་རྐྱེན་པས་མི་མང་པོ་ཞིག་གི་དོགས་ཟོན་འདྲ་བོ་ད་ག་རེ་ཟེར་བ་ད་སོ་སོའི་སྲོག་དང་རྩ་བ་ཆེན་པོ་འདྲ་བོ་བརྩི་དགོས་རེད་དེ། ད་གང་ལྟར་མ་ལྟར་འདི་ན་ཚ་དེ་མར་འཇམ་སོང་ན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་འདུ་ཚོགས་ནས་ངེས་པར་དུ་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་འདི་འདྲའི་བྱེད་ཡ་ནང་བཞིན་གྱི་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལས་འགུལ་འདི་འདྲ་ཅིག་སྤེལ་གྱི་ཡིན་ཟེར་ནས་མཚན་རྟགས་བསྡུ་རུབ་འདྲ་བོ་ཅིག་བྱས་ནས་འདི་ལ་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ན་འདི་ཚོ་ལ་སྡིངས་ཆ་ཅིག་སྤྲད་དགོས་ན་སྤྲད་དགོས་ཀྱི་འདུག་འོ་འདི་འདྲའི་ཅིག་ཡིན་ས་ནས་མཐའ་མ་ཐག་ཆོད་དེ་ལ་རྒྱ་ནག་ཇག་པ་སྲིད་གཞུང་གི་དབང་འཛིན་པ་ཚོ་མཉམ་དུ་སྐད་ཆ་བཤད་ནས་གྲོས་མོལ་གྱི་ལམ་ནས་ཐག་གཅོད་དགོས་པ་ཡིན་ས་ནས་འདི་སྐད་ཆ་མ་བཤད་རང་བཤད་བྱེད་ཡག་གི་འུ་ཐུག་ཡག་གི་དོན་དག་ལ་ང་ཚོ་འཛམ་གླིང་ག་ས་ག་ལ་ཅིག་ག་རེ་ཟེར་ན་ལས་འགུལ་སྤེལ་ནས་ཅིག་བྱེད་ཡག་ཡོད་རེད། མང་པོ་བྱེད་ཡག་ཡོད་རེད། ཨ་རི་གཞུང་གི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་ཐོག་ཆར་པ་བཏང་ནས་དྲང་ལུགས་དྲང་སྲིད་གཞུང་གི་ད་ང་ལྟ་བ་མཐུན་མ་མཐུན་ད་མང་པོ་ཅིག་ད་ཡོད་རེད། གང་ལྟར་མ་ལྟར་གཞུང་ཁོ་རང་གི་ངོས་ནས་ད་ལྟ་ཌོ་ནལ་ཁྲམ་གིས་འདས་ཟིན་པའི་ལོ་70རིང་ལ་རྒྱ་ནག་ཇག་པ་སྲིད་གཞུང་ལ་འཇོན་མ་མྱོང་བ་ཅིག་རེད། དངོས་གནས་དྲང་གནས་མི་དེ་ཁོག་པ་དང་མ་སོང་ན་ཚིག་དེ་ཁོ་རང་ཀྲུག་ཀྲུག་ཅིག་གཏོང་ནས་དཔལ་འབྱོར་གྱི་ཐོག་ལ་དམག་རྒྱག་པའི་སྐབས་འདི་འདྲའི་ཅིག་འཁེལ་བ་དེ་ནི་ང་ཚོ་བོད་རིགས་ཚོ་ངོས་ནས་དངོས་གནས་དྲང་གནས་འབུར་དུ་ཐོན་ནས་ཅིག་བྱེད་དགོས་ཀྱི་འདུག་ཟེར། ངས་ཁ་སང་གི་ཉིན་དེའི་ན་ཚ་ཨ་རི་འདྲ་བོ་བྱས་ན་ཉི་མ་ལ་སྟོང་ཕྲག་སྟོང་ཕྲག་ཤི་འགྲོ་གི་ཡོད་རེད། དེ་ཡིན་ན་དེའི་ནང་ལ་མར་ཐོན་དགོས་ཡ་དེ་ག་རེ་རེད་ཟེར་ན། ཨོ། འདི་བོད་རིགས་ཚོ་གི་འདི་འདྲའི་ཉེན་ཁ་ཡོད་ས་དེའི་ནང་ལ་ཚང་མ་གི་ད་ལྟ་འཐབ་རྩོད་བྱེད་ཀྱི་འདུག་ཟེར་ཡ་གི་བརྡ་སྤྲད་ཡ་དང་འདི་གའི་ཐོག་ལ་ག་རེ་ཟེར་ན་ག་ལ་གམ་ཚད་ཀྱི་གོ་རྟོགས་སྤེལ་ཐུབ་ཀྱི་རེད་བསམ་ནས་ཅིག་ནུས་པ་འདྲ་བོ་ཁྲ་ལ་ཕྲན་བུ་ཅིག་འདོན་ཡོང་ན་བསམ་ནས་དུས་ཚོད་འདི་འདྲའི་ཅིག་དམ་འཛིན་བྱེད་དགོས་ཡ་རྒྱུ་མཚན་འདི་འདྲའི་ཅིག་ཡིན་ལགས། ལགས་སོ། ཨ་ནི་ད་ནི་རྣམ་པ་གཉིས་ཀ་གི་ངོས་ནས་ད་གཉིས་ཀ་གི་དགོས་འདུན་ཁག་ཅིག་བཏོན་གནང་ཡོད་རེད། འདིའི་ནང་ལོགས་ལ་ཡ་གཙོ་བོ་ད་གོང་ས་མཆོག་བོད་ལ་ཕྱིར་ལོག་གནང་ཡ་རེད། ད་ནང་བཞིན་ད་བློ་བཟང་སྦྱིན་པ་ལགས་གསུངས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་དང་ད་ང་ཚོ་བོད་མི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རེད། ཁོ་རང་གཉིས་ཀྱིས་གཙོས་པའི་གི་ད་བོད་མི་ཆབ་སྲིད་བཙོན་པ་དེ་གའི་གློད་གྲོལ་བཏང་དགོས་ཡ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་འཛིན་བཟུང་བྱས་པའི་གནད་དོན་ཐོག་ལ་ཡ་ཞིབ་འཇུག་དགོས་ཡ་རེད། ད་ག་ནང་བཞིན་རྒྱ་བོད་ཀྱི་ད་ང་ཚོ་གྲོས་མོལ་དེ་བསྐྱར་གསོ་གནང་ཡ་འདི་གའི་གི་དགོས་འདུན་ཁག་ཅིག་བཏོན་ཡོད་རེད། ང་ཐོག་མ་དེ་ལ་སངས་རྒྱས་སྐྱབས་ལགས་ནས་འགོ་བཙུགས་ཀྱི་ཡིན། སངས་རྒྱས་སྐྱབས་ལགས། ཁྱེད་རང་གི་དགོས་འདུན་འདི་གའི་དེ་བཏོན་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ཨ་ནི་ད་ལྟ་ཁྱེད་རང་གི་ལས་འགུལ་འདི་གམ་སུ་སྤེལ་རེད། ཕྱི་ལོགས་མི་གི་ད་རྒྱལ་སྤྱིའི་མི་གིས་མང་པོ་ཞིག་མཐོང་ཡོད་རེད། ང་རང་ཚོ་བོད་པའི་ནང་ལོགས་མཐོང་ཡོད་རེད། ཁྱེད་རང་གི་ལས་འགུལ་འདི་སྤེལ་ཚར་བའི་གཞུག་ལ་ཡ་ད་འདི་དགོས་འདུན་འདི་གའི་དེ་ད་ལྟའི་གི་གནས་སྟངས་ལ་དཔག་པའི་གི་འགྲུབ་ཡས་ཀྱི་ད་ཅིག་ག་ལ་རེ་བ་འདྲ་བོ་ཅིག་ག་ཚོད་གཟིགས་ཀྱི་འདུག་ལགས། འགྲུབ་ཡག་གི་རེ་བ་འདྲ་བོ་སྤྱིར་བཏང་གི་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། རེ་བ་ཡག་ས་ནས་རྒྱག་དགོས་རེད། གོ་སྒྲིག་སྡུག་ས་ནས་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་ངས་ད་ལྟ་གི་ད་ལྟ་ལས་འགུལ་སྤེལ་ཡག་གི་ད་དོན་ཚན་གསུམ་ཡོད་ར། གསུམ་ཆ་དེ་ད་ད་ག་རང་རེད། ད་ཚང་མ་མཁྱེན་ས་རེད། དེ་དོན་ཚན་གསུམ་ཆ་དེ་ཡིག་ཚགས་ཕབ་ན་གྲོས་ཚོགས་གསུམ་ལ་སྤྲད་ཡོད་རེད། ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ནས། ཨ་ནི་དེ་ཁར་སང་ང་མན་ཌི་ལ་དེ་སླེབས་དུས་ན་ཨ་ནི་ང་དེ་གི་ཆུ་ཆེ་ལ་ཡོད་ཀྱི་ཡོད་རེད། དེ་གི་ད་MP་གཅིག་གི་ཨོ་ཕི་སི་ལས་ཀ་བྱས་ཡོད་རེད། མོ་གི་ལབ་སོང་། ཨ་ནི་ཁྱོད་རང་ད་ཏོག་ཙམ་བསྡད་ན་ད་ཁོང་ཚོ་གི་ཨོ་ཊ་ཝ་ལ་ཡར་ཁ་ན་ཌ་རྒྱལ་ས་ལ་ཨོ་ཊ་ཝ་ལ་སྐད་གཏོང་གི་རེད་ཟེར། དེ་གི་ད་ང་ཁར་སང་ཡང་བསྐྱར་ཨ་ནི་འདི་ཁ་ན་ཌ་གི་ད་འདི་ང་ཚོ་གི་བོད་པ་མང་པོ་བསྡད་ས་གི་ད་འདི་གི་ག་རེ་རེད། ད་འདི་དེ་ག་རེ་རེད། ད་འདི་དེ་གངས་ལྗོངས་ཆོས་ལྡན་གླིང་ཡོད་ར། དེ་གི་ད་དེ་ཨེ་རི་ཡ་གི་བར་ལ་ག་རེ་དེ་ལ། ད་ང་དེ་བཙན་པ་ཅན་ས་ཆ་དེ་གི་དེ་པ་ལ་ག་ཨ་ནི་MP་གཅིག་ཡོད་རེད། ཁར་སང་དེ་གི་ཨ་ནི་ང་ལ་ག་རེ་དེ་ན་ཁ་པར་ལེན་ནི་ད་ཡིན་གཅིག་མིན་གཉིས་གི་ཨ་ནི་ང་ལ་མཉམ་དུ་ཅིག་ཐུག་དགོས་འདུག་ཁོ་ད་ ཨེམ་པི་དེ་ང་ལ་ཐུག་ཡོད་མ་རེད། ཁར་སང་མན་ཌེ་ལ་ཨ་ནི་ཁོ་ལ་ཨོ་ཕི་སི་ཡོད་རེད། བི་ཟི་རེད། ཨ་ནི་ད་ཉི་སང་ཉིན་གཅིག་བྱས་ན་ས་ཊར་ཌེ་ཨ་ནི་སན་ཌེ་ཟིག་གི་ཨ་ནི་ཐུག་ཡ་ཡིན་ལབ་གི་འདུག་ཟེར། ང་ད་ཐུག་མྱོང་མེད་ར། ཡིན་ན་ཁོ་རང་དཔེ་ཡིན་འདྲ་བོ་ཡོད་ས་རེད། དེ་ག་ནི་ཁོ་རང་དེ་འདྲ་ཅིག་ང་ལ་ཐུག་གི་ཡིན་ཟེར། ཁར་སང་ང་ལ་ངའི་རོགས་པ་ད་འདི་གི་འཇམ་དབྱངས་སྒྲོལ་མ་གི་ང་ལ་ཁ་པར་སླེབས་སོང་། ང་ད་ལྟ་ལས་འགུལ་དེ་ཚོ་ད་དཔེ་མི་སྲིད་གི་ཡག་པོ་བྱུང་སོང་། ང་རའི་གྲོགས་ནས་གི་ལམ་ཁ་རིགས་ལ་ཨ་ནི་ང་ད་ལྟ་གི་ཅིག་ཁ་ན་ཌ་གི་ཨ་ནི་ད་ལས་བྱེད་པ་ཆེན་པོ་དེ་འདྲ་ལམ་ཁ་རིགས་ལ་ཁོང་ཚོ་གི་དཔེ་དེ་ཆར་པ་གཏོང་ནས་ནང་ལོགས་ལ་ཨ་ནི་དངོས་གནས་གོང་ས་མཆོག་གི་དངོས་གནས་དཀའ་ལས་བརྒྱབ་ཡོད་རེད། ད་ག་ནང་བཞིན་གི་བོད་པ་དེ་ལ་དཔེ་མི་སྲིད་དཀའ་ངལ་ཡོད་རེད། ཁོང་ཚོ་གི་དཀའ་ངལ་ཚང་མ་ཤེས་གི་ཡོད་རེད། ལོ་30་40་གི་ང་ན་བོད་པ་དེ་ཚོ་བསྡད་སླེབས་ཡོད་རེད། ཡིན་ན་ཡང་ད་ཁྱོད་རང་འདྲ་བོ་དེ་འདྲ་གི་དངོས་གནས་གི་ད་ག་རེ་Peace Work for Tibet ལབ་ཡ་གི་ད་དེ་གི་ད་ང་ཚོ་གི་ཞི་བའི་གོམ་བགྲོད་དེ་འདྲ་དངོས་གནས་ཁྱོད་རང་བྱ་ཡ་དེ་སྒེར་སོ་སོ་ངོས་ནས་བྱ་ཡ་དེ་དཔེ་མི་སྲིད་གི་ཡག་པོ་རེད། ཁ་ན་ཌ་དེ་གི་རྒྱལ་ཁབ་དཔེ་ད་ཞི་བདེའི་རྒྱལ་ཁབ་འདི་འདྲ་ཅིག་མིག་དཔེ་ལྟ་ས་ཅིག་རེད། དཔེ་བཞག་ཡོད་ན་ད་ཁ་ན་ཌ་གི་ནང་ལོགས་ལ་ཨ་ནི་ད་འདི་གི་Terry Fox འདྲ་བོ་ད་ཞི་བའི་གོམ་བགྲོད་དེ་འདྲ་འགྲོ་མྱོང་ཡོད་རེད། དེ་ནང་བཞིན་གི་ཁྱོད་རང་དེ་འདྲ་བྱ་ཡ་ད་དཔེ་མི་སྲིད་གི་ཡག་པོ་རེད་ལབ་ནས་ཨ་ནི་མོ་རང་གིས་ང་ལ་བསྔགས་བརྗོད་དཔེ་མི་སྲིད་ཤེས་སོང་། ཆར་པ་གཏོང་ནས་ནང་ལོགས་ཕྱི་ལོགས་གཏོང་ནས་དཔེ་དུ་ཨ་ནི་ངས་མོ་རང་གི་ཝེབ་སའིཊ་སྒང་ལ་ད་ངའི་ལས་འགུལ་དེ་ཚོ་ཚང་མ་བླུགས་བཞག་འདུག་ལགས་སོ། ཨ་ནི་དེ་ནས་ཨ་ད་བློ་བཟང་སྦྱིན་པ་ལགས་ལ་བཀའ་འདྲི་ཞུ་གི་ཡིན། བློ་བཟང་སྦྱིན་པ་ལགས་ཀྱིས་ད་ད་ལྟ་ད་ཨ་རི་གི་མངའ་སྡེ་མང་པོ་ཅིག་གི་བརྒྱུད་ནས་འདུག་རྐང་འཁོར་སྐོར་སྐྱོད་གནང་ནས་ཕེབས་ཡོད་རེད། ཨ་ནི་ཕ་གི་ལ་ད་འདི་གཞུག་ལ་ད་ཉེ་ཆར་ད་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་ཁོ་རང་ཚོ་མཇལ་འཕྲད་གནང་ཡོད་རེད། ད་ཁྱེད་རང་གི་ངོས་ནས་ད་ད་ལྟའི་ལས་འགུལ་སྤེལ་བ་དེ་རེད། སྤྱིར་བཏང་ད་ལྟའི་གི་རྒྱལ་སྤྱིའི་གནས་སྟངས་རེད། ཁྱེད་ད་རྣམ་པ་ཚོས་ཀྱི་བོད་དོན་ལས་འགུལ་སྤེལ་བ་རེད། སྤྱིར་བཏང་ནས་བོད་དོན་ལས་འགུལ་སྤེལ་བ་དེ་གའི་ཚང་མ་གི་ད་རྣམ་པ་ཚོའི་དགོས་འདུན་བཏོན་པ་དེ་གའི་དེ་འགྲུབ་པའི་གི་ངེས་པ་ག་ཚོད་འདྲ་ཞིག་རྙེད་སོང་ལགས། ཨོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་དེ་ཨ་རི་གི་གྲོས་ཚོགས་འཐུས་མི་ད་དངོས་གནས་དྲང་གནས་ད་ལྟ་ཕྱོགས་གཅིག་ནས་ན་ཚ་རེད། དེ་འདྲའི་གི་རྐྱེན་པས་དཔེ་དཀའ་ངལ་ཞེ་པོ་ཡོད་རེད། དེ་ཚོ་ཐུག་འཕྲད་བྱེད་ཡ་དེ་ཡིན་ན་ཡང་ཁོ་རང་གི་དུས་ཚོད་བཟོས་པ་མ་ཟད་པའི་ཕྱི་ལོགས་ལ་མར་ཕེབས་བྱས་ནས་ཆུ་ཚོད་1་ཙམ་དུས་ཚོད་བཏང་སོང་། དེའི་རིང་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་གི་ཅིག་སེམས་པ་ནང་ལོགས་བསམ་པ་དང་རེ་བ་ག་རེ་ཡོད་ན་ཆ་ཚང་ཁོ་རང་གིས་གསན་སོང་། ཨ་ཡ་དེ་ནས་སྐད་ཆ་འདྲ་བོ་དྲིས་སོང་། ད་དེའི་ནང་ལོགས་རྡོག་རྡོག་སོ་འདྲ་བོ་ཅིག་ག་རེ་ཞུས་ཡོད་ཟེར་ན། ང་ཚོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་ལོ་རྒྱུས་དང་། ང་རང་བཙོན་ཁང་ནང་ལ་དང་པོ་ག་འདྲས་བྱས་ནས་འཛུལ་ཡོད་མེད། འཛུལ་དུས་ཙམ་པ་ནག་ཉེས་ག་རེ་ཕོག་ཡོད་མེད། བཙོན་ཁང་ནང་ལ་འཚོ་བ་ག་འདྲས་སྐྱེལ་ཡོད་མེད། ངའི་གི་བཙོན་རོགས་ཚོ་2008་ལོ་ངའི་གི་བཙོན་རོགས་དེ་ཚོ་ཚང་མ། ཨ་ཡ། ཁ་སང་ཉི་མ་ཉི་མ་ག་འདྲས་ཅིག་དུས་ཚོད་སྐྱེལ་གི་ཡོད་མེད། འདི་ཚོ་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད་གི་ཡོད་མེད། འདི་ཚོ་ལ་ཡ་བཙོན་ཁང་ནང་ལོགས་ཡ་ཇག་པ་སྲིད་གཞུང་གི་ལྟ་སྟངས་ག་འདྲས་རེད། ཨོ་ཡ། ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་གས་དེ་བྱས། དེ་ནས་མི་གས་རྒྱ་ནག་ལ་ཡ་གསར་འགྱུར་གྱི་རང་དབང་མེད་པ་འདིའི་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ། ང་རང་ཚོ་གི་བོད་ཀྱི་རྒྱལ་ཁབ་དེ་ཆོས་སྲིད་གཉིས་ཐོག་ལ་ཡ་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་སྐྱོང་བསྡད་པའི་མི་རིགས་ཅིག་ཆགས་བསྡད་ཡོད་པ་སོང་ཙང་ནས་དེ་འདྲའི་གི་མི་རིགས་ཀྱི་དབུ་ཁྲིད་དེ་གས་དེ་ད་ལྟའི་ཆ་ལ་རྒྱལ་བ་པཎ་ཆེན་རྣམ་གཉིས་ཆགས་ཀྱི་ཡོད་པ། ཆགས་པ་ཡོད་པ་འདི་རྒྱ་ནག་ཇག་པ་སྲིད་གཞུང་ངོས་ནས་པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་དེ་འདྲས་དེ་འདྲས་ཆགས་ཀྱི་ཡོད་པ། རྒྱལ་བ་ཐམས་ཅད་མཁྱེན་པ་ལོ་61་སུ་བཙན་བྱོལ་ནང་ལ་སྐྱབས་བཅོལ་བ་བྱས་ནས་བཞུགས་ཡོད་པ། ང་ཚོ་ཚང་མ་གཞིས་ལུས་བོད་མི་དེ་ཚོ་ལ་དཀའ་ངལ་ག་འདྲས་ཡོད་མ། ང་ཚོ་གི་མངོན་འདོད་ག་རེ་ཡོད་མ། འདི་གའི་ཐོག་ལ་ཨ་རི་ཞེ་པོ་བཀའ་དྲིན་ཆེན་པོ་ཡིན། མ་འོངས་པ་ལ་ཡང་སྔར་ལས་ལྷག་པ་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ག་རེ་ཟེར་ན་རྒྱབ་སྐྱོར་གནང་བ་མ་ཟད། ཁ་ཡོད་ལག་ཡོད་ཀྱི་ཐོག་ནས་རྒྱབ་སྐྱོར་གནང་དགོས་ཀྱི་འདུག་མ་གཏོགས། འདི་གའི་ཇག་པ་སྲིད་གཞུང་གི་ཧོན་ཙུ་པ་དེ་ཚོ་གི་ནས་གནས་སྐབས་ཀྱི་ཁེ་ཕན་དང་དབང་ཡོད་དང་འཕྲོག་བཅོམ་དང་རྐུ་མ་དང་དེ་འདྲའི་དེ་འདྲའི་གི་ཐོག་ལ་རྒྱལ་ཁབ་སྐྱོང་བསྡད་པ་མ་གཞི་ཨམ་ཅོག་སེལ་གི་མི་འདུག་དེའི་ས་ནས་དེ་ལ་དཔག་པའི་གི་ད་ལྟ་ང་ཚོ་གི་ཅིག་ག་རེ་ཟེར་བོ། ད་འགྲོ་ཆུ་ཡིན་འགྲོ་དེ་ཡོད་རེད། དེ་འདྲའི་གི་ཐོག་ལ་རྒྱབ་སྐྱོར་གནང་རོགས་ཞུ་ཟེར་ང་རང་ངོས་ནས་དྲན་ན་སྐབས་དེ་དུས་ཀྱི་ཁོ་རང་གི་དཔེ་ཅིག་ཞུ་དགོས། ད་ལྟ་ང་ཚོ་བོད་དོན་སྐོར་ལ་ཧང་སང་གི་མཐོང་རྒྱ་ཐོབ་རྒྱ་ཆེན་པོ་རེད་ཤག་དེ་འདྲའི་དྲི་བ་འདྲ་བོ་ཚུར་ཡི་སྐད་ཆ་འདྲ་བོ་དེ་འདྲའི་བཤད་སོང་། དེ་འདྲའི་བྱེད་དུས་ཙང་མིག་ཆུ་སྐོར་ཤོར་འདྲ་བྱས་སོང་། ག་རེ་རེད་ཟེར་ན་ང་ཚོ་གི་ཅིག་སྐྱབས་བཅོལ་བ་ཅིག་ནས་བསྡད་བསྡད་པའི་སྐབས་ལ་མི་འདི་འདྲའི་ཅིག་རེ་བ་བརྒྱབ་བསྡད་ཡོད། ད་ཁོ་རང་ཚོ་ངོས་ནས་ཡོད་པའི་ཚོར་བ་ཡོད་པའི་ཐོག་ནས་ཁྱེད་རང་ཚོ་རྒྱབ་ལོགས་ལ་ང་ཚོ་100%་ནས་100་ཡོད་ད། ལས་འགུལ་འདི་འདྲའི་ལས་ཀ་བྱས་དང་ང་ཧང་སང་སོང་། མ་འོངས་པ་ལ་ཡིན་ན་ཡང་ལས་ཀ་ག་རེ་ཡིན་ན་བྱས་པ་ཡིན་ན་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་ཡོད་ད་ཟེར་ནས་དེ་ཞེ་པོ་གསུངས་སོང་། ད་འདི་གི་སོ་སྐད་ཆ་ག་རེ་བཤད་ཡོད་མེད་དེ་དུམ་བུ་གཅིག་དེ་ངས་དེ་ངོ་དེབ་སྐོར་ལ་ཡང་བཞག་ཡོད། དེ་མི་ཚད་པ་ཡི་འདི་འདྲའི་རེད་གནས་སྟངས་དེ་ནི་སྙན་ཞུ་ཡར་སྤྲད་ཡག་གི་དེ་འདྲའི་གི་གོ་སྐབས་རག་སོང་ལགས། ལའོ་ལའོ། ཨ་ནི་ཁྱེད་རང་གིས་ད་ལྟ་དགོས་འདུན་བཏོན་པའི་ནང་ལོགས་ལ་རྟའུ་ནང་གི་ད་ཆབ་སྲིད་བཙོན་པ་ཁག་ཅིག་གི་ཐོ་གཞུང་ཅིག་མར་འདུག་གནང་བྱས་ནས་ཁོ་རང་ཚོ་གི་གནས་སྟངས་ཐོག་ལ་ཡང་ཞིབ་འཇུག་གནང་དགོས་ཡས་ཀྱི་དེ་འདྲ་བྱེད་འདུག་བ། ཨ་ནི་སྤྱིར་བཏང་ནས་ཁྱེད་རང་དུས་རྒྱུན་དུ་ནས་ང་ཚོའི་གི་ད་དོ་སྣང་བྱུང་ཡས་ལ་ཁྱེད་རང་གིས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡང་དམིགས་བསལ་གྱི་ལས་འགུལ་ཤུགས་ཆེན་པོ་རུ་ཅིག་སྤེལ་གནང་གི་འདུག་དེ་གའི་རྒྱུ་མཚན་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། འདི་ག་རེ་རེད་ཟེར་དུས་ཙམ་པ་ང་ རྦད་དེ་འཇིག་རྟེན་འདིའི་ཐོག་ལ་ང་མ་སྐྱེས་ནས་བསམ་བློ་གཏོང་ཤེས་མཁན་ཅིག་ཆགས་ནས་བཟོ་དེ་ངས་དེ་དཔེ་ཧང་སང་གོ་དེ་ཧང་སང་གོ་ད་དེ་ག་རེ་ཡིན་ཟེར་ན་ང་ཚོ་གི་ཡོད་ན་མེད་ན་དེ་ད་དངོས་གནས་དྲང་གནས་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་ཆགས་ཏུ་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་གོང་མ་གི་ག་ཚོད་དཀའ་ལས་བརྒྱབ་རེད། བཙོན་ཁང་ནང་ལ་ག་ཚོད་དཀའ་ངལ་འཕྲད་རེད། ཉེས་རྡུང་ག་ཚོད་རག་རེད། ཞེ་ས་མ་ཞུས་ན་རྒྱབ་ལོག་ཏུ་ཚོ་འདི་འདྲའི་དམར་འབྱར་དུ་ཚོ་བསྟན་འདུག་ལས་སྟངས་དེ་ཁྱོད་ཚོ་ང་ཚོ་ལ་བསྟན་དགོས་རེད་ད། ཁྱོད་ཚོ་ད་འདི་འདྲའི་གི་ཨོ་རྒྱ་ནག་ཇག་པ་སྲིད་གཞུང་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ང་ཚོ་འདྲ་བོ་ཅིག་དཔེ་ཞེ་ས་མ་ཞུས་པ་ཡིན་ན་སྤུ་གུ་ཆུང་ཆུང་ཅིག་རེད། སོ་སོའི་ནང་མིའི་ནང་ལ་སྤུ་གུ་ཆུང་ཆུང་ཅིག་དང་པཱ་ལགས་ཨ་མ་ལགས་ཚང་མ་དེ་འདྲས་བྱས་ནས་ཇག་པ་གི་ཁྲིད་འགྲོ་ཟེར་ན་སོ་སོའི་འཚོ་བ་ནང་ལ་ག་འདྲས་ཡོང་ས་རེད། ང་ཚོ་ཚང་མ་ནང་མི་གཅིག་འདུག་ཨ། རྒྱལ་བ་པཎ་ཆེན་ཐེག་པ་འཛམ་བུ་གླིང་གོ་ལ་འདིའི་སྒང་ལ་མི་རིགས་ཚང་མ་ཞི་བདེ་གི་སྤྱི་ཚོགས་ཀྱི་བསྐྲུན་ཐུབ་ཡག་གི་དོན་དག་ལ་ལོ་80་རིང་ལ་འདི་འདྲའི་འདྲ་བོ་ཞིག་ད་དུང་ཡིན་ན་དཀའ་ལས་ག་ཚོད་སྐྱོན་དགོས་རེད། ང་རང་ཚོ་བོད་མིའི་ནང་ཁུལ་ལ་ཁྱིམ་ཚང་གཅིག་གི་འདུ་ཤེས་འདྲ་བོ་ཞིག་དང་འདི་འདྲའི་གི་ཐོག་ལ་བསམ་བློ་འཁྱེར་མ་ཐུབ་ཡ་མི་འདུག་ཨ། བསམ་བློ་ཡག་པོ་བཏང་ན། འདི་དཔེ་ང་རང་ཚོ་རྩ་དོན་རྩོད་ཡག་གི་གལ་ཆེ་ཤོས་དེ་ང་རང་ཚོ་མཐུན་སྒྲིལ་གི་ཨོ་ཡ་མཐུན་སྒྲིལ་གྱི་ནུས་པ་གཅིག་ཏུ་སྤུངས་ནས་ང་རང་ཚོ་གོམ་པ་སྤོ་ཡ་དེ། ཨོ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་གཏོང་གི་འདུག་ད་པཎ་ཆེན་རིན་པོ་ཆེ་ཡི་གནས་སྟངས་དེ་ལ་ངས་ཧང་སང་དགོས་རེད། འཛམ་བུ་གླིང་གི་ཧང་སང་དགོས་འདུག་ལག་པ་འཆང་དགོས་འདུག་ད་ང་ཚོ་སྡོད་དགོས་གི་རེད། ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་གཏོང་བ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ངོས་ནས་སྐུ་པར་འཁྱེར་ཡ་དང་སོ་སོ་གི་ཨ་ནི་ལུང་པ་ནང་ལ་ཡང་ཆབ་སྲིད་ཀྱི་བཙོན་པ་དཔེ་དཀའ་ངལ་འཕྲད་འདུག་གི་མང་པོ་ཡོད། འདི་ཚོ་གི་སྦྱར་ཡིག་འཁྱེར་ནས་ད་རྒྱ་མི་གི་ལས་བྱེད་པ་ཚུར་སླེབས་པ་ཡིན་ན་ཡང་ཆེ་མཐོང་ལྡན་པ་གི་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཕར་བསྟན་འགྲོ་ཡ་རེད། ག་རེ་བྱས་རེད། འདི་ག་རེ་བྱས་རེད། ཁྱོད་རང་ཚོ་འདི་འདིའི་སྐབས་བརྗོད་རེད། འདི་ག་རེ་བྱས་རེད་ཟེར། མི་རྒན་ད་ལྟ་ང་བསྡད་ས་འདི་ཕ་གི་བོ་སི་ཊོན་ལ་ནི་ཨ་རི་གི་སློབ་གྲྭ་ཆེ་རུ་ཆེ་ཚད་དེ་ལ་ཡོད་རེད། རྒྱ་མི་གི་ཨ་ནི་ད་ལྟ་ན་ཚ་གི་རྐྱེན་པས་རེད་མ་གཏོགས་ལོ་ལ་སྟོང་ཕྲག་སྟོང་ཕྲག་སློབ་ཕྲུག་ཡོང་གི་ཡོད་རེད། འདི་ཚོ་ས་ལ་རྒྱ་མིའི་ལས་བྱེད་པ་མཐོ་བ་འདི་ཚོ་གི་སྤུ་གུ་དེ་འདྲའི་འབྲེལ་བ་ཡོད་100%ཐམ་པ་ཡོད་རེད་བསམ་གྱི་འདུག་འདི་ཚོ་ལ་བསྟན་ནས་འགྲོ་ནས་ཁྱོད་ཚོ་པཱ་ལགས་ཀྱིས་འདི་ཚོ་འདི་བྱས་རེད། འདི་ག་ཡོད་རེད། ང་ཚོ་ལ་བསྟན་དགོས་ཀྱི་ཡོད་ཟེར་ནས་བསྟན་འགྲོ་ནས་ལས་འགུལ་སྤེལ་ཡ་རེད། མི་ལ་ལག་པ་འཆང་ཆོག་གི་མ་རེད། དེ་ཡིན་ན་སྐད་འབོད་བྱས་ནས་བསྟན་འགྲོ་ཡ་ཡོད་རེད། ང་ཚོ་ལས་འགུལ་སྤེལ་ཡ་མང་པོ་ལྷག་བསྡད་ཡོད་རེད། སོ་སོ་ངོས་ནས་བྱེད་ཐུབ་ཀྱི་མ་རེད། བྱེད་དགོས་འཇོན་གྱི་མི་འདུག་མ་གཏོགས་ང་ཚོ་གོ་སྐབས་དམ་འཛིན་ངེས་པར་དུ་ལེན་དགོས་ཀྱི་འདུག་བསམ་ཡ་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་ལགས། ལགས་སོ། ལགས་སོ། འདི་ནས་ང་རྣམ་པ་གཉིས་ཀ་ལ་འདི་ཅིག་བཀའ་འདྲི་ཞུ་གི། ད་རྣམ་པ་གཉིས་ཀ་ང་ཚོ་དང་མ་འདྲ་བ་ལ་ད་བོད་ནང་ལོགས་ལ་འཁྲུངས་བྱས་ཕ་གི་ལ་འཚར་ལོངས་བྱུང་། འདི་ནས་ཚུར་བཙན་བྱོལ་ནང་ལ་ཕེབས་པ་ཆགས་ཀྱི་ཡོད་རེད། ད་རྣམ་པ་གཉིས་སྔོན་མ་བོད་ལ་ཡོད་པའི་སྐབས་སུ་བཙན་བྱོལ་ནང་ལོགས་ལ་ལས་འགུལ་སྤེལ་བའི་དེ་འདྲའི་སྐོར་ལ་མཁྱེན་རྟོགས་བྱུང་དུས་སོ་སོ་ལ་ཚོར་བ་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་ད་ད་ལྟ་སོ་སོ་ལས་འགུལ་སྤེལ་བའི་འདི་གིས་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡང་ཤུགས་རྐྱེན་འདྲ་བོ་ཅིག་ཐེབས་པ་གཟིགས་ཀྱི་འདུག་པས། ཨ་ནི་བོད་ནང་ལོགས་ལ་ཡང་འདི་གིས་ད་འགྱུར་བ་ག་འདྲ་འདྲ་བོ་ཞིག་ཐེབས་ཀྱི་རེད། མི་རེ་སེམས་འགུལ་ག་འདྲ་འདྲ་བོ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ལགས། གཞིས་ལུས་བོད་མི་དེ་ཚོ་གི་ང་ཕ་གི་ལ་བསྡད་པའི་བཙོན་ཁང་ནང་བསྡད་པའི་རིང་ལ་ད་མང་པོ་ཅིག་ཤེས་ཚར་རེད། ཁོ་ཚོའི་ངོས་ནས་བོད་མི་རིགས་ལ་ཨོ་ལ་ཤ་ཞེན་དང་ལ་རྒྱ་སེམས་ཤུགས་ཨོ་ཡ་ང་རང་ཚོ་ཆོས་དང་རིག་གཞུང་ངོ་སྲུང་སྐྱོབ་བྱེད་ཡ་འདི་གའི་ཐོག་ལ་ག་ལ་གང་འཚམ་ཞིག་ཏུ་སོ་སོ་གི་དེ་ཤུགས་བརྒྱབ་ནས་དེ་བྱེད་དགོས་རེད། མེ་མདའ་འོག་ལ་བསྡད་དེ་ཡོད་དེ། ཡིན་ན་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་དེ་གི་བོད་རིགས་དེ་ཚོ་ལ་ངེས་པར་དུ་ག་རེ་ཟེར་ན་བསམ་བློ་ཡག་པོ་ཞིག་གཏོང་དགོས་ཀྱི་འདུག་མ་གཏོགས་དེ་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་གནང་དགོས་རེད། དངོས་གནས་དྲང་གནས་རེ་བ་ཆེན་པོ་བརྒྱབ་དགོས་རེད། ཁོ་རྒྱལ་བ་ཡིན་ས་ནི་ང་ཚོ་གི་དེ་གི་སྣེ་ཁྲིད་ནས་ཐབས་འཚོལ་དགོས་པ་ཡིན་ས་ནི་ངེས་པར་དུ་ག་རེ་ཟེར་ན་སྡིངས་ཆ་བསྐྲུན་ནས་ང་འདྲ་བོ་དེ་འདྲའི་གི་མི་འཇོན་ཐང་མེད་རྒྱུ་དེ་ཚོ་གི་སྡིངས་ཆ་ཅིག་བསྐྲུན་ནས་ལས་ཀ་ཅིག་སྤྲད་ནས་འདི་བྱེད་དགོས་ཀྱི་འདུག་འདོན་དགོས་ཀྱི་འདུག་ཟེར་ནས་ངས་དོན་ཚོར་བ་འདི་ཤུགས་ཆེན་པོ་ཡོད་ལགས། ང་2018ནས་གཟའ་ལྷག་དཀར་རྟག་པར་ད་འདི་འདྲ་གི་ལས་འགུལ་སྤེལ་དུས་ནས་སྐབས་སུ་ལ་ཨ་ནི་ང་རང་གི་ད་སྐད་འཕྲིན་གི་ནང་ལོགས་ལ་རེད། ངོ་དེབ་གི་ནང་ལོགས་ནས་ད་གྲོགས་པོ་ཁ་ཤས་ཁ་ཤས་བོད་གི་ནང་ཡོད་རེད། ཁོང་ཚོ་རྒྱ་གར་ནས་མར་འགྲོ་རྒྱུ་རེད། ཨ་ནི་ཁོང་ཚོ་གི་ག་རེ་ལབ་ན་ངོ་དེབ་ད་ཕེ་སི་བུག་ད་ཨོ་པན་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ཡིན་ད་དུས་དུས་ན་ཁོང་ཚོ་ཡིན་ན་ད་ཝི་ཆེ་ཊི་དེ་ཚང་མ་གི་ནང་ནས་ཁོང་ཚོ་གི་ཏིས་ཏིས་ཧ་གོ་གི་ཡོད་རེད། དེ་ཁོང་ཚོ་ཡིན་ན་ང་ལ་དཔེ་མི་སྲིད་གི་ད་ཕོན་གི་ནང་ནས་ད་ཁ་པར་ནང་ནས་སྐད་ཆ་འདྲ་བོ་བཤད་ད་རྒྱག་གི་འདུག་བོད་གི་ནང་ལོགས་ཏིས་ད་ཨ་མདོ་གི་ནང་ལོགས་ན་གྲོགས་པོ་ཁ་ཤས་ཡོད། ཁོང་ཚོ་ཧ་གོ་གི་རེད། སྒེར་གི་ཐོག་ནས་སྐད་ཆ་ཏིས་བཤད་གི་ཡོད་རེད། ཁོང་ཚོ་ཡིན་ན་ང་ལ་དཔེ་གཏོང་རོགས་འདྲ་བོ་བཤད་གི་འདུག་ང་ཡིན་ན་ཁོང་ཚོ་ལ་ལབ་ཡིན། ད་ང་འདི་མོ་ཁ་ན་ཌ་གི་རང་འདི་མོ་རྒྱལ་ཁབ་ཚད་ལྡན་ཟིག་ནང་བསྡད་བསྡད་ཡོད་རེད། ང་འདིའི་ནང་ལ་སྐྱབས་བཅོལ་དེ་མིན་ད། ཡིན་ན་ང་རང་གི་སེམས་སུ་གི་ད་ཁ་ན་ཌ་ནས་ང་སྐྱབས་བཅོལ་ད་བོད་རྒྱ་གཉིས་དཀའ་རྙོག་མ་སེལ་བར་དུ་ང་རང་ལ་ཅིག་ལུང་པ་མེད་ཟེར་གི་དེ་འདྲ་གི་ད་མི་ཚེ་འདི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དུས་ང་རང་གི་དཀའ་རྙོག་དེ་ཚོ་ཁ་ན་ཌ་སླེབས་ནས་ད་ཉི་མ་རེ་རེ་ལ་བསམ་བློ་བཏང་དུས་ན་ཤ་ཁྲག་གཅིག་པ་དེ་ཚོ་བོད་གི་ནང་ལོ་15་16་དེ་འདྲ་གི་ད་ང་ཚོ་གི་རང་སྲོག་བློས་བཏང་ནས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་འདྲ་པར་ཁུར་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ན་ད་2015ལོ་ཨ་ནི་ང་རང་གི་ད་ཨ་མདོ་རྔ་བ་མཛོད་དགེ་གི་ད་མཛོད་དགེ་གི་ཁོང་ཁྲི་ཡོད་ར། འོ་དེའི་ནང་ལ་ནས་གོང་ས་མཆོག་གི་འདྲ་པར་དང་ཨ་ནི་ང་ཚོ་གི་ད་ ད་གཞན་པ་གི་ད་ང་ཚོ་བོད་གི་མ་རེད། གཞན་པ་གི་དར་ཡོད་ར། ང་ཚོ་གི་ནང་པ་སངས་རྒྱས་གི་དར་འོ་འདི་འདྲ་ཁུར་ན་འགྲོ་གི་ཡོད་རེད། ད་ཡིན་དུས་ང་འདི་ཁ་ན་ཌ་གི་ལུང་པ་སླེབས་ན་དངོས་གནས་དྲང་གནས་གི་བོད་རྒྱལ་ཁབ་གི་དར་ཡོད་ར། བོད་རྒྱལ་ཁབ་དར་དང་གོང་ས་མཆོག་གི་འདྲ་པར་བོད་གི་ནང་ཨ་ནི་རྒྱ་མི་གི་ཕྱི་ལོགས་གཏོང་ཐུབ་གི་ཡོད་མ་རེད། དེའི་ཆེད་དུ་ང་ཚོ་བོད་གི་ནང་ཤ་ཁྲག་གཅིག་པ་མདོ་དབུས་ཁམས་གསུམ་ནས་ཨ་ནི་འདི་འདྲ་བྱས་ནས་བཙོན་ཁང་ལ་འགྲོ་གི་ཡོད་རེད། ཁ་ཤས་བསད་གི་ཡོད་རེད། ཨ་ནི་དེ་ཡིན་དུས་ང་ད་ང་རང་གི་འདི་འདྲ་ཅིག་ཁུར་ནས་འགྲོ་བསྡད་པ་ཡིན་ན་ང་རང་ཅིག་དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཡིན་བསམ་གི་ཡོད། དེ་གི་ཨ་ནི་ཅིག་བཙན་བྱོལ་ནང་ཡིན་ན་རེད། གཞོན་སྐྱེས་དེ་ཚོ་ལ་དངོས་གནས་དྲང་གནས་གི་ད་ཅིག་ང་མང་པོ་འབྲེལ་བ་ལས་གི་འདུག་ཁོང་ཚོ་ལ་ད་ཁྱོད་རང་ལས་ཀའི་ལོ་འདི་འདྲ་ཟིག་པ་ལགས་ལ་དཀའ་ལས་བརྒྱབ་ཡོད་རེད། དེ་འདྲ་ཟིག་དེ་ན་ཁོང་ཚོ་ཡིན་ན་དཔེ་མི་སྲིད་གི་ཁྱོད་རང་ག་རེ་ད་སེམས་ཤུགས་ནང་འཕར་གི་འདུག་ཅེས་པོ་ལབ་གི་འདུག་ང་མང་པོ་ཁ་པར་ལས་གི་འདུག་ཡི་གེ་མང་པོ་ལས་གི་འདུག་ཨ་ནི་བོད་པ་མང་པོ་ཅིག་གི་མི་རྒན་པ་གཞོན་སྐྱེས་ཚང་མ་གི་ང་ལ་དཀའ་ལས་རྒྱག་རོགས་གནང་། སྔོན་ཐེ་དེ་ན་ཡིན་ད་ཡིན་ད་ལབ་དེ་ན་ང་རང་ཡིན་ན་ད་བོད་གི་ནང་ཤ་ཁྲག་གཅིག་པ་དེ་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་དང་ང་ཚོ་དངོས་གནས་དྲང་གནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ཆེད་དུ་ཁོང་ཚོ་འགྲོ་གི་ཡོད་རེད་མ་གཏོགས་ཁོང་ཚོ་སྨྱོན་པ་ནས་མ་རེད། ཁོང་ཚོ་རབ་ཟིན་ནས་མ་རེད། ཁོང་ཚོ་ག་རེ་ཟེར་ན་བོད་ཀྱི་དཀའ་རྙོག་ལ་ཡ་ད་ཁོང་ཚོ་གི་ཧ་གོ་རྒྱུའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཁོང་ཚོ་གི་འདི་འདྲ་ཅིག་འགྲོ་གི་ཡོད་རེད་མ་གཏོགས། ལོ་དགུང་ལོ་ཆུང་ཤོས་དེ་ལོ་15 16 17དེ་འདྲ་བྱས་ནས་ད་ལོ་40 50 60 70དེ་པ་ལགས་ལ་འདི་འདྲ་འགྲོ་གི་ཡོད་རེད། ད་ང་ཚོ་ཁ་ན་ཌ་འདྲ་བོ་མཚོན་ན་ལོ་21 25ཡིན་ན་ད་ལྟ་དཔེ་ད་ཕྲུ་གུ་ཡིན་མདོག་མདོག་འདྲ་བོ་བྱས་བསྡད་ན་ད་བསམ་བློ་གཏོང་ཡག་གི་ཆུ་ཚོད་དེ་ལ་སླེབས་བསྡད་ཡོད་རེད་བསམ་གི་འདུག་མ་གཏོགས་གཅིག་ལོ་གཅིག་དབྱིན་ཇི་མ་ལབ་ན་age is just number། ལོ་ཚོད་ཅིག་ད་ད་ཨང་གྲངས་ཟེར་ར་དེ་ཅི་ལྟ་ཡོད་རེད། དེ་པ་ལ་མ་ལ་ཁོ་ལོ་ཆུང་ཆུང་རེད། ཁོ་ཕྲུ་གུ་རེད། ཅིག་བསམ་བློ་གཏོང་ཤེས་གི་མ་རེད་འགྲོ་ཆུང་ཆུང་ལབ་བསྡད་ན་དངོས་གནས་བྱས་ན་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཀྱི་རེད་བསམ་གི་འདུག་ང་ཡིན་ན་ད་རྒྱལ་བ་རིན་པོ་ཆེ་ད་ལྟ་བར་ལ་དཀའ་ལས་བརྒྱབ་ན་གོང་ས་མཆོག་དགུང་ལོ་85ལ་ཕེབས་བསྡད་ཡོད་རེད། ང་ཡིན་ན་ད་དངོས་གནས་གཞོན་སྐྱེས་ཟིག་ཡིན་པའི་ཆ་ནས་ང་འགན་ཅིག་ཡོད་རེད། དེ་ངའི་འགན་དང་འཇོན་ན་མ་འཇོན་ན་ང་རང་གིས་སྒྲུབ་གི་ཡིན། ལགས་སོ་ལགས་སོ། འདི་ནས་ད་བློ་བཟང་སྦྱིན་པ་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ཁྱེད་རང་གིས་ད་བོད་ནང་ལོགས་ནས་ལས་འགུལ་འདི་འདྲས་ཅིག་སྤེལ་བྱས་ནས་སོ་སོ་འདི་གམ་ཞིག་སྡུག་པོ་མྱངས་ཡོད་རེད། ཨ་ནི་འདི་ཤུལ་ལ་ད་བཙན་བྱོལ་ནང་ལོགས་ལ་ཕེབས་ནས་ད་གླུ་གཞས་ཀྱི་བརྒྱུད་ལམ་ཐོག་ནས་ཡང་ཅིག་དུས་རྒྱུན་དུ་ནས་ལས་འགུལ་ཅིག་སྤེལ་བཞིན་པ་རེད། ད་ད་ལྟ་ཉེ་ཆར་ད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་འདི་གམ་ཞིག་མཇུག་སྒྲིལ་གནང་ཡོད་རེད། ཁྱེད་རང་གི་ལས་འགུལ་འདི་གིས་ད་ནུས་པ་འདྲ་བོ་ཅིག་ག་ཚོད་ཐོན་པ་གཟིགས་ཀྱི་འདུག་ལགས། འདི་གང་ཟག་སོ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 ་གི་རྣམ་དཔྱོད་བེད་སྤྱོད་གཏོང་ནས་བསམ་བློ་གཏོང་ཡ་རེད་མ་གཏོགས་ངས་ཞེ་པོ་ཅིག་འདི་དེ་རེད་ཟེར་ན་ཞུ་ཐུབ་ཀྱི་མི་འདུག་ད་གང་ལྟར་རྒྱབ་སྐྱོར་ཧང་སང་ཡ་ཚད་མཐོ་པོ་རེད་ཤག་ཨ་ཡ། ངའི་རོགས་པ་ང་གཉིས་མི་གི་ཁེ་ན་ཁ་ཅིག་བོ་སི་ཊོན་ཐོན་ནས་ཅིག་ཁེ་ན་ཊི་ཀཊ་དང་མི་གི་ནིའུ་ཡོག་དང་དེ་ནས་ཕི་ལ་ཌེལ་ཕི་ཡ་དང་ཌི་སི་རེད། དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཧང་སང་ཡ་ཚད་མཐོ་པོ། ཨ་ཡ་ཟ་ཡ་འཐུང་ཡ་དང་བྱེད་པ་ཡང་ཅིག་ཅིག་སྤྲད་ཡ་འདྲ་བོ་དང་ཡང་ཅིག་ཅིག་ག་རེ་ཟེར་ན་ཅིག་སྐད་ཆ་བཤད་ཡ་དང་མ་སོང་ན་དཔེ་བསྔགས་བརྗོད་དང་ང་ཚོ་ཡིན་ན་ཅིག་ཅིག་བྱས་ཡོད་ཟེར་ཡ་དང་ད་དེ་འདྲའི་ཐོག་ལ་དཔེ་བཤད་ན་རྫོགས་ཡ་མེད་རྒྱུ་རེད། དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་ལ། དབུ་ཁྲིད་མཁན་འདྲ་བོ་ཅིག་ངས་ལབ་ཡིན་པ་ད་གིན་སྡིངས་ཆ་ཅིག་བསྐྲུན་མཁན་ཅིག་འཐབ་རྩོད་ཡིན་ཙང་ནི་ཅིག་བྱེད་མཁན་ཅིག་ཡོད་ཡིན་ན་སྡོད་མཁན་ཡོད་ས་རེད་ཟེར་ནས་ངས་ཨོ་འདི་ཅིག་ཞུ་ཡ་གི་འདོད་པ་བྱུང་ལགས། ལགས་སོ། ལགས་སོ། ཨ་ནི་དེ་ནས་ད་ང་ཚོ་ད་རྣམ་པ་གཉིས་ཀ་གིས་ད་བོད་ནང་ལོགས་ཀྱི་གནས་སྟངས་མཁྱེན་མཁན་གཉིས་ཡིན་དུས་ག་ལ་རྣམ་པ་གཉིས་ཀ་གིས་བོད་ནང་ལོགས་མི་གི་འཚོ་བ་སྐོར་ལ་ཡག་པོ་གསུངས་སོང་། ཁོ་རང་ཚོ་ད་རྒྱ་མི་གི་དྲག་གནོན་འོག་ལ་ཡ་ད་སོ་སོ་སྲོག་ལ་ཉེན་ཁ་ཡོད་པ་ཡིན་ནའི་ཀྱེ་ད་བོད་དོན་ཐོག་ལ་ཡ་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་རེད། ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཀྱེ་ད་ལོ་ད་ས་60འགྲོ་གི་ཡོད་རེད། འདི་ནང་ལོགས་ལ་ཀྱེ་ད་ག་ལ་གང་འཚམ་ཅིག་གནང་བསྡད་བསྡད་ཡོད་རེད་དེ། དེ་ཡིན་ནའི་ང་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ངོས་ནས་བོད་ཀྱི་རྩ་དོན་ཆེད་དུ་ད་ལྟའི་གི་ག་སྤྱི་བཏང་ནས་གནང་དགོས་ཡ་རེད། དེ་ག་ལ་ད་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ལ་དཔག་པའི་གི་ད་ང་རང་ཚོ་བོད་མི་དེ་གས་ཀྱི་ད་ཐོས་པ་གནང་ཡ་འདྲ་བོ་ཞིག་གནང་ཐུབ་ཡ་འདྲ་བོ་ཅིག་ག་རེ་བྱེད་ཀྱི་འདུག་ལགས། ཨང་དང་པོ་དེ་ག་རེ་བྱེད་རེད། འཐབ་རྩོད་དེ་ཨང་དང་པོ་ལ་བཞག་དགོས་རེད། ང་ཚོ་འཐབ་རྩོད་པ་ཆགས་བསྡད་ཡོད་རེད། སྐྱབས་བཅོལ་བ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡང་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཤེས་ཡོན་གྱི་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་རེད། ཤེས་ཡོན་མེད་ན་འགྲིག་གི་མ་རེད། ཕྱི་རྒྱལ་ཁག་དང་ཚང་མ་ལ་འབྲེལ་ལམ་བྱེད་དང་སྐད་ཆ་བཤད་ནས་ཅིག་སོ་སོ་གི་ནང་ཁོག་ལ་ཡིན་ན་ཡང་ག་རེ་བྱས་ན་ཚགས་ཚུད་པོ་འདྲ་བོ་ཅིག་བྱེད་ཡ་གི་ཤེས་ཡོན་བེད་སྤྱོད་གཏོང་དགོས་རེད། སོ་སོ་ཤེས་ཡོན་མེད་ན་ཨ་ནི་རྣམ་དཔྱོད་བེད་སྤྱོད་གཏོང་ཡ་ཡོང་གི་མ་རེད། ཨ་ནི་གསུམ་པ་དེ་ང་ཚོ་གི་ནང་ལོགས་ལ་ཨ་ནི་ནང་སྲིད་དེ་ད་ཅིག་ཚགས་ཚུད་པོ་ཡོང་ཡ་ད་དེ་གའི་ཐོག་ལ་བསམ་བློ་དེ་གསུམ་པ་དེ་ལ་མ་བཞག་ནས་དེ་འདྲའི་འདྲ་བོ་ཅིག་ང་རང་ངོས་ནས་བསམ་བློ་དེ་འདྲའི་འཁོར་དགོས་འདུག་ད་ལྟའི་ཆ་ལ་ཅིག་འཐབ་རྩོད་ལ་ཤུགས་རྒྱག་གི་མི་འདུག་ཟེར་གོ་མ་རེད། ད་ངས་འདང་གི་མི་འདུག་ཟེར་གོ་རེད་ལགས། ང་འདྲ་ཟེར་ན་ད་ང་ག་རེ་ཟེར་ན་ང་ཚོ་བཙན་བྱོལ་བོད་གཞུང་གི་དངོས་གནས་གི་ཨ་ནི་འགོ་ཁྲིད་ཆང་དང་ནི་ང་ཚོ་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ད་རྒྱ་གར་དུ་སོང་ནས་གཞོན་སྐྱེས་དེ་ཚོ་ལ་མགོ་འདྲ་བོ་ཅིག་ཁྲིད་ན་ཨ་ནི་ང་ཅིག་ལས་འགུལ་འདྲ་བོ་སྤེལ་ན་ང་ཡག་པོ་ཞིག་ཡོང་གི་རེད་བསམ་གི་ཡོད་ར། ད་ཨ་ནི་དེ་མི་འདྲ་བོ་རེད་ཤག་དམིགས་བསལ་གི་ལབ་ཡ་འདྲ་བོ་མི་འདུག་ཡ། ལགས་སོ། ལགས་སོ། ཨ་ནི་ད་མཐའ་མ་དེ་ལ་ཡ་ད་རྣམ་པ་གཉིས་ཀ་གི་བོད་མི་མང་ཚོགས་ལ་ཡ་ད་སོ་སོའི་གི་སེམས་ནང་གི་ཚོར་བ་རེད། ད་བརྡ་ལན་རྡོག་རྡོག་འདྲ་བོ་ཅིག་གནང་པ་ཡིན་ན་ག་རེ་གནང་གི་རེད། གཉིས་ཀ་ལ་སྐར་མ་གཅིག་གཅིག་གི་གོ་སྐབས་ཅིག་ཕུལ་གི་ཡིན། འདི་ནང་ལོགས་ལ་ཡ་ད་སོ་སོ་གི་ད་བརྡ་ལན་འདྲ་བོ་ཅིག་མང་ཚོགས་ལ་ཡ་ག་རེ་ཡོད་མེད་འདི་གསུང་རོགས་གནང་ཞུ་ཡ་ཡིན། ཚང་མ་གི་ངོས་ནས་རིག་པ་ཡག་པོ་ཞིག་བསྒྲིམས། ཨ་ནི་ཚང་མ་གི་ཅིག་དངོས་གནས་བདག་རྩ་གཅིག་སྒྲིལ་གྱིས་ནི་ནུས་པ་འདི་གཅིག་ལ་སྤུངས་བྱུང་ན། ཨ་ནི་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དམིགས་བསལ་གྱི་བོད་ཀྱི་ནང་ལོགས་ཀྱི་དངོས་གནས་བོད་མི་ས་ཡ་དྲུག་རྒྱ་ནག་གི་རྦད་དེ་རྒྱ་ནག་དམར་ཤོག་སྲིད་ཇུས་ཀྱི་འོག་ནས་རྦད་དེ་ཨ་ནི་ཁོང་ཚོ་མྱི་གི་དགོངས་པ་མཚན་བཞག་དང་སེམས་ཀྱི་ནང་ལ་ཞེད་སྣང་དང་འཚེར་སྣང་ཡོད་རེད། ཨ་ནི་དེ་ལ་དངོས་གནས་དྲང་གནས་བསམ་བློ་བཏང་བྱུང་ན་ང་ཚོ་གི་རང་དབང་ལུང་པ་གི་བོད་པ་ཚང་མ་ལ་དངོས་གནས་དྲང་གནས་འགན་ཐེབས་པ་ཅིག་ཡོད་རེད། མི་སྒེར་བ་རེ་རེ་ནས་དེ་ཚང་མ་སྒྲུབ་ཡ་ལ། ཨ་ནི་རྒྱ་ནག་གཞུང་ཚབ་ཁང་གང་ཡིན་ན་དེ་ལ་དངོས་གནས་དྲང་གནས་ཀྱི་སྐབས་རེ་ཅིག་ལས་འགུལ་རབ་དང་རིམ་པ་སྤེལ་རོགས་གནང་ལབ་ཀྱི་ཡོད། དེ་ང་རང་གི་རེ་བ་ཡིན། ཁ་བཤད་གཅིག་པོ་མ་རེད། ལག་ལེན་ལ་བསྟར་རོགས་གནང་། ད་ང་ཚོ་རང་དབང་ལུང་པ་འདི་འདྲ་ཅིག་གི་ནང་ལོགས་ལ་དཔེ་ཆ་གཅིག་པོ་གི་རྐུབ་ལ་རྒྱུག་ན་རང་དེ་བདེ་བ་ཡིན་ན་རྩ་བ་ནས་ནས་ཡོང་གི་མ་རེད། ང་ཚོ་ཚང་མ་གོང་ས་མཆོག་གི་བཀའ་དྲིན་དང་རྒྱལ་ཁབ་གཞན་པ་ལ་བརྟེན་བསྡད་ཡོད་རེད། ཁོང་ཚོ་ང་ཚོ་ལ་སྐྱབས་བཅོལ་གི་ཕོགས་སྤྲད་ཀྱི་ཡོད་རེད། ང་ཚོ་ཡིན་ན་དེ་ཚོ་ཕོགས་སྤྲད་ཡ་དེ་ག་རེ་བྱས་སྤྲད་དགོས་རེད། ང་ཚོ་མི་རིགས་ལ་དཀའ་ངལ་ཡོད། ང་ཚོ་བོད་གི་ནང་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད་ཟེར་ན་ཨ་ནི་སྐྱབས་བཅོལ་གི་ཕོགས་ལེན་བསྡད་ཡོད་རེད། དེ་འདྲ་ཚོ་བསྡད་ན་ཚང་མ་སྐྱབས་བཅོལ་བ་རེད། ཚང་མ་གི་དཀའ་ལས་རྒྱོབ། ཚང་མ་གི་མཐུན་སྒྲིལ་བྱས་ནས་དངོས་གནས་གི་དཀའ་ལས་ཡག་པོ་རྒྱག་རོགས་གནང་ལབ་ཡིན། དེ་རང་ཡིན། གཞན་པ་མེད་ང་ལ། ལགས་སོ། ད་སངས་རྒྱས་སྐྱབས་ལགས་གསུངས་པ་ནང་བཞིན་རེད། ང་དེ་མི་སེར་གི་ཅིག་ཞུ་ཡ་མི་འདུག་ད་ཡིན་པས་ན་ང་རང་ཚོ་ག་རེ་ཟེར་ན་ངེས་པར་དུ་ག་རེ་རྩ་དོན་རྩོད་ཡ་ལ་གཞི་རྩ་དེ་མཐུན་སྒྲིལ་དེ་ཡིན་ཟེར་ནས། མཐུན་སྒྲིལ་ཟེར་ཡ་དེ་ཨང་དང་པོ་དེ་སོ་སོ་གི་ངོས་ནས་འགན་ཡག་པོ་ཅིག་འཁྱེར་ཡ་དང་། སོ་སོ་གི་ངོས་ནས་ག་རེ་ཟེར་ན་འཐབ་རྩོད་ཀྱི་ཐོག་ལ་དཔེ་ཞེ་པོ་ཅིག་ཤུགས་རྒྱག་མ་ཐུབ་ན། དཔལ་འབྱོར་གྱི་ཐོག་ལ་ཅིག་ཡོད་བསྡད་པ་ཅིག་ཡིན་ན་དེའི་འགྲོ་སོང་དེ་ཡང་མ་ནོར་བ་ཅིག་བཏང་ཡ་དང་། ད་ལྟའི་ཆ་ལ་ག་རེ་ཟེར་ན་རྒྱ་ནག་ཇག་པ་སྲིད་གཞུང་གིས་ག་རེ་ཟེར་ན་བཙན་བྱོལ་ནང་ལོགས་བསྡད་བསྡད་མཁན་གྱི་ཚོ་གི་ཁང་པ་ཡག་པོ་དང་ཟ་ཡ་འཐུང་ཡ་མོ་ཊ་རྫིག་པོ་དང་འདི་འདྲའི་རྐྱང་རྐྱང་ལ་མགོ་ཐུག་ནས། ཨ་ནི་ཡར་མར་བཤད་ཡ་རྐྱང་རྐྱང་འདི་འདྲའི་བཤད་པ་ཡིན་ན་ཁོ་རང་ཚོ་100%་ཐམ་པ་དགའ་གི་རེད་ད་ཟེར་ཡ་ངས་འདི་ཡོད། འདི་སོང་ཙང་ནི་ང་རང་ཚོ་ནུས་པ་གཅིག་སྒྲིལ་གྱི་ཐོག་ལ་རེད་བ། ཨ་ནི་གཅིག་གི་རྩ་དོན་གྱི་ཐོག་ལ་རྩོད་ཡ་ལ་ག་རེ་འབུར་དུ་བཏོན་ནས་ཅིག་བྱེད་ཐུབ་ཡ་འདུག་ཟེར་ཡ་དེ་གའི་ཐོག་ལ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་ཟེར། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་བྲེལ་ཚ་བོ་ཡོད་རེད་དེ། ང་ཚོ་ལས་རིམ་ཐོག་ལ་ཕེབས་རེད། ཐུགས་རྗེ་ཆེ་གནང་། ད་སྤྱིར་བཏང་ནས་བཀའ་འདྲི་ཞུ་ཡ་མང་པོ་ཡོད་དེ། ད་ད་རེས་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་། སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ་གནང་། ད་ཡ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་སྐལ་བཟང་། རྣམ་པ་གཉིས་ཀ་གི་ལས་འགུལ་སྤེལ་བ་དེ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ།